མ་ལྷན་རྒྱས་སྐུ་ཁམས་བཟང་། ང་རྣམས་ཚང་མར་རྒྱུན་བཞིན་དབྱིངས་ལས་སུ་ན་ལ་ཡ་ཞིག་ལས་བྱུང་བ་ཧ་ཅང་དགའ་པོ་བྱུང་། ང་ཡིན་ན་གཙང་བུ་མོ་ཚེ་རིང་དབྱངས་འཛོམས་ཡིན། ད་དེ་རིང་ཁ་སང་ཡིན་ན་ང་ཚོ་བརྙན་འཕྲིན་ནང་ལོགས་ལ་ཡ་གླུ་གཞས་དང་འབྲེལ་གྱི་འགྲན་བསྡུར་ཡིན་ནའི་ལས་ཁག་མང་པོ་ཞེ་པོ་ཡོད་རེད་བ། ད་ང་ཚོ་དཔེ་ཆ་བཞག་ན་ཀྲུང་གོ་ཧའོ་ཧྲེང་དབྱིན། ཀྲུང་གོའི་སྐད་སྒྲ་ཡག་པོ། ད་ག་ནང་བཞིན། 我是歌手 ང་གཞས་པ་ཡིན་ལ་སོགས་མང་པོ་ཞེ་དྲག་ཡོད་རེད། ད་ཉེ་ཆར་ཡིན་ན། ཀྲུང་གོའི་གླུ་སྒྲ་གསར་པ་ཟེར་ཡག་གི་ད་འགྲན་བསྡུར་འདི་འདྲས་ཀྱིས་ང་ཚོ་རྒྱལ་ཡོངས་ཀྱི་ས་ཕྱོགས་ག་ས་ག་ལ་ཡ་སྤེལ་དང་སྤེལ་བཞིན་པའི་སྒང་རེད་ཤག་ད་སྐབས་དང་པོའི་ངོས་ཕྱོགས་ནས་ཞུས་པ་ཡིན་ན། ད་འདི་འགྲན་ར་འདི་བོད་ནང་ཁུལ་ལ་ཡ་མེད་ཙང་། བོད་ནང་ཁུལ་ལ་ཡ་ད་གཞས་དང་འདི་ལ་མཉེས་པོ་གནང་མཁན་འདི་འགྲན་བསྡུར་འདིའི་ནང་ལ་ཞུགས་དགོས་དགོས་མིན་ན་ཡིན་གཅིག་རྒྱལ་ནང་ལ་ཡ་ཕེབས་དགོས་རེད། ད་ད་ཐེངས་ཡིན་ན་འགྲན་བསྡུར་ད་ག་འདྲས་སོང་རེད། ཀྲུང་གོའི་གླུ་སྒྲ་གསར་པ་ཟེར་ཡག་གི་འགྲན་ར་འདི་འདྲས་ཅིག་ཐེངས་གཉིས་པ་སོང་ཙང་། སྐབས་གཉིས་པའི་ནང་ལོགས་ལ་ཡ་ད་བོད་ནང་ཁུལ་ལ་ཡ་འགྲན་ར་འདི་འདྲས་ཅིག་གཉེར་འདུག་ཨང་། བྱས་ཙང་ང་ཚོ་གཞས་དང་འབྲེལ་མཉེས་པོ་གནང་མཁན་ཁོང་རྣམ་ཚོ་ལ་ཡིན་ནའི་ལས་སྟབས་བདེ་གང་མང་བསྐྲུན་ཤག་བྱས་ཙང་དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཡིན་ན་ཀྲུང་གོའི་གླུ་སྒྲ་གསར་པ་བོད་ཀྱི་འགྲན་རའི་ནང་ལོགས་ཀྱི་དཔྱད་འདེམས་པའི་འཐུས་མི་གཅིག་དང་ད་ག་ནང་བཞིན་གཡུར་ཟའི་གྲུབ་འབྲས་ཐོབ་པའི་འགྲན་མི་གཅིག་ང་ཚོ་ལེ་ཚན་ནང་ལ་ཡ་གདན་འདྲེན་ཞུས་ཡོད། ཨ་ལན། ཁོ་རྣམ་གཉིས་གདན་འདྲེན་མ་ཞུས་གོང་ལ་ཡང་ང་རྣམ་ཚོ་ལྷན་དུ་དེའི་སྐོར་གྱི་དཔེ་གསལ་ཨ་ཅེ་གཟིགས་གནང་དང་། ཀྲུང་གོའི་སྐད་སྒྲ་གསར་པ་ཞེས་པའི་བྱེད་སྒོ་དེ་ཡིན་ན་3པའི་17ཉིན་འགོ་བཙུགས་པ་དང་། དང་ཐོག་མར་འགྲན་བསྡུར་དེའི་ཐོ་འགོད་བྱེད་མཁན་མི་གྲངས་400ལྷག་ཙམ་ཡོད་པ་དང་། འགྲན་བསྡུར་དེའི་བང་རིམ་དྲུག་ལ་ཡང་ཡིན་ཤག་དང་པོ་དེ་ཡིན་ན་འཛིང་ཐོ་འགོད་པ། གཉིས་པ་ཐོག་མའི་འགྲན་བསྡུར། གསུམ་པ་བསྐྱར་མའི་འགྲན་བསྡུར། བཞི་པ་ཆེས་རྒྱལ་ཕམ་ཐག་གཅོད་འགྲན་བསྡུར། ལྔ་པ་འདེམས་ཤོག་འཕེན་སྐུལ་དང་ཞོར་སྦྱོང་ལུས་སྦྱོང་། དྲུག་པ་རྒྱལ་ཕམ་ཐག་གཅོད་འགྲན་བསྡུར་བཅས་བང་རིམ་དྲུག་ལ་ཡང་ཡོད་འདུག་ད་ཐེངས་ཀྱི་འགྲན་བསྡུར་ནང་རིགས་གཅིག་མཁས་ཅན་གྱིས་དཔྱད་ཞིབ་གནང་མཁན་ཚེ་རིང་དབྱངས་འཛོམས་ལགས་དང་ཚེ་རིང་བསམ་གྲུབ་ལགས་བཅས་དཔྱད་འདེམས་པ་དྲུག་ཡོད་པ་དང་། མང་ཚོགས་ཞིབ་དཔྱད་གནང་མཁན་དཔྱད་འདེམས་པ་46འདུག་མཐའ་མཇུག་གི་འགྲན་མི་400ལྷག་ཙམ་ནང་ནས་འགྲན་བསྡུར་ཨང་དང་པོ་བཀྲ་ཤིས་ཕུན་ཚོགས་ལགས་དང་། ཨང་གཉིས་པ་ཕུན་ཚོགས་སྒྲོལ་མ་ལགས། ཨང་གསུམ་པ་བསོད་ནམས་རྡོ་རྗེ་ལགས་བཅས་དང་ཆགས་ཏེ་ཐོབ་འདུག་ཆུ་ཐིགས་གངས་ལ་གསང་བ། ཆུ་ཆང་སིལ་མའི་ཞལ་ཡོང་། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་དང་པོ་ནས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཕུན་ཚོགས་ལགས་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། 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 ད་ང་ཚོའི་ལེ་ཚན་ནང་ལོགས་ཡིན་ན། ཁོང་ཡིན་ན་ང་ཚོའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོས་ཏན་ཏན་ད་མཁྱེན་གྱི་རེད་བ། ད་འདི་ཞུ་གི་མེད་ད། ད་ཁྱེད་རང་ཡིན་ན་ང་ཚོའི་ལེ་ཚན་ནང་ལ་ཡང་དེ་རིང་ཐེངས་དང་པོ་ཞུགས་གནང་བ་རེད། རེད། ཁྱེད་རང་གིས་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ལ་ཡང་སོ་སོ་ངོ་སྤྲོད་ཅིག་གནང་རོགས་གནང་། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་ད་ཐེངས་ཀྱི་ལེ་ཚན་ནང་ལོགས་ཞུགས་པ་དང་པོ་ཡིན། ད་ཐེངས་འགྲན་བསྡུར་ནང་གི་བྱ་དགའ་ཨང་དང་པོ་ཐོབ་པ་སེམས་ནང་དགའ་ཚོར་ཞེ་པོ་བྱུང་། ཕ་ཡུལ་གཞིས་ཀ་རྩེ་ནས་ཡིན། མིང་ལ་བཀྲ་ཤིས་ཕུན་ཚོགས་ཞུ་གི་ཡོད། ཨེ་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐེངས་ཀྱི་འགྲན་བསྡུར་འདི་འདྲའི་ཅིག་གཉེར་ཡོང་དུས་ཙམ་པ་ཁྱེད་རང་གིས་ད་འགྲན་མི་མང་པོ་འདི་གའི་ནང་ལོགས་ནས་ཆུ་ཚད་ཁོ་རྣམ་ཚོས་ད་གཞས་བཏང་དུས་ཙམ་པ་ཆུ་ཚད་འབྱོར་བ་དེ་ག་རེ་ཚད་གཞི་བཟུང་ཡོད་ན། འགྲན་བསྡུར་ནང་ལ་ཡ་དེ་རིང་ད་ཀྲུང་གོའི་གླུ་སྒྲ་གསར་པའི་གི་འགྲན་བསྡུར་འདི་ནང་ལ་ཡ་ངའི་ངོས་ནས་བྱས་ན། གཞས་བཏང་མཁན་གྱི་ད་འགྲན་མི་ཚང་མ་ལོ་ལ་ཡ་ཆུ་ཚད་མཐོ་པོ་འདུག་ཡིན་ནའི་ལས་ང་རའི་གི་ད་བསམ་ཚུལ་ནང་ལོགས་ལ་ཡ་ད་དུང་གར་གླུ་ཡིན་ནའི་འདྲ་འབྲོག་གླུ་ཡིན་ནའི་འདྲ་དམངས་ཁྲོད་ཀྱི་གཞས་བཏང་མཁན་ཏིག་ཙི་ཞིག་ཉུང་དྲགས་པའི་བཟོ་འདུག་གང་ཡིན་ཟེར་ན་ང་ཚོ་བོད་ཀྱི་ད་འཐུས་མི་བྱས་བྱས་མི་རྒན་འགྲན་མི་བྱས་བྱས་ཨ་ནི་མི་རྒན་ཡ་རྒྱ་ནག་ལ་ཡ་འགྲན་བསྡུར་བྱེད་ག་འགྲོ་གི་ཡོད་རེད་པ། ཁྱད་ཆོས་ལྡན་པའི་གི་གླུ་གཞས་འདྲ་འདི་བྱས་ན་ངའི་ངོས་ནས་བྱས་ན་ཡག་པོ་འདུག་ཟེར། ནས་ལས་འགྲན་མི་ཆ་ཚང་གི་ཆུ་ཚད་མཐོ་པོ་འདུག་རེད་ཟེར། རེད་ཟེར། ལགས་རེད་ཟེར། ཨ་ནི་ཁྱེད་རང་ད་ཐེངས་ཀྱི་འགྲན་བསྡུར་འདི་འདྲ་ཅིག་གི་ནང་ལོགས་ལ་ཞུགས་ཡག་གི་བསམ་ཚུལ་དང་པོ་ད་དུང་ག་འདྲ་སེ་སྐྱེས་གནང་ཡོད་ན། ད་ཡིན་ན་ཆུང་དུས་སློབ་ཆུང་ནས་གཞས་བཏང་ཡག་དགའ་པོ་ཡོད། ད་ཡིན་ནའི་འདི་དུས་ཡིན་ན་ད་གཞས་བཏང་དུས་ཡིན་ན། སྔོན་མའི་གི་གཞས་བཏང་མཁན་མཁས་པ་ཁོང་ཚོས་གི་ད་འདི་བཟོ་འདྲ་ལད་མོ། ལད་མོ་རུ་བྱས་ནས་དེ། ད་མཇུག་མ་འདི་ལ་གཞས་ལོ་མང་པོ་བཏང་བྱེད་དུས་ཁོང་ཚོས་ལད་མོ་བྱས་ནས་ཡོང་གི་མི་འདུག་རང་གི་ཅིག་ཁྱད་ཆོས་ལྡན་པ་ཅིག་བཟོ་དགོས་འདུག་ད་དེ་ཡི་དུས་ཚོད་མང་པོ་ཅིག་ནང་སོ་སོས་གི་དེ་བྱས་ནས་ཞིབ་འཇུག་བཟོ་འདྲ་བྱས་ནས་སོ་སོའི་བཏང་སྟངས་བཟོ་འདྲ་ཅིག་ལ་ཞིབ་འཇུག་བཟོ་འདྲ་བྱས། ད་གང་ཡིན་ཟེར་ན་ང་ཆེད་ལས་ཁོ་ར་གླུ་དབྱངས་མ་རེད་པ། དེར་བརྟེན་ཞོར་ལ་རེད་པ། དེ་ལབ་ཤེས་ཡ་མི་འདུག་ད་ལམ་ཁ་ཡིན་ནའི་ཀྱག་ཀྱོག་མང་པོ་ཕྱིན་ཡོད་རེད། དེ་འདྲས་བཟོ་འདྲ་བྱས་ནས། ལམ་ཁ་ཀྱག་ཀྱོག་ཕྱིན་ནས་གླུ་གཞས་བཏང་འདི་རྦད་དེ་ད་ག་རང་ཁ་ཐུག་རེད། ང་གཉིས་ཉི་མ། སློབ་གྲྭ་ཆེན་མོ། སློབ་གྲྭ་ཆེན་མོ་རེད་བ། འགྲན་བསྡུར་ལ་མཉམ་པོ་རེད། འགྲན་བསྡུར་ད་རེད། མཉམ་དུ་རྦད་དེ་ཞེ་པོ་འགྲོ་གི་རེད་ང་གཉིས། རེད་རེད། ང་གཉིས་འགྲན་བསྡུར། བཀྲ་ཤིས་ཕུན་ཚོགས་གླུ་གཞས་ཧ་ཅང་གི་སྙན་པོ་བཏང་གི་རེད། ང་ཚོ་འདི་འགྲན་བསྡུར་བྱེད་དུས་བཀྲ་ཤིས་ཕུན་ཚོགས་རྦད་དེ་མིག་བཙུམ་གཞས་ནང་འཛུལ་བྱས་བཏང་གི་མི་འདུག་གས། བྱས་ཙང་ཨང་དང་པོ་ལེན་སོང་ཨ། བྱས་ཙང་རྗེས་མ་གཞས་བཏང་མཁན་ཆ་ཚང་ལ་མིག་བཙུམ་བྱས་བཏང་འོ་འདུག་ཨ། ལྟད་མོ་བྱེད་ལྟད་མོ་བྱེད་ལྟད་མོ་བྱེད། ལགས་སེ་ལགས་སེ། ད་ད་ཐེངས་ཀྱི་འགྲན་བསྡུར་འདི་འདྲ་ཅིག་གཉེར་ཡོང་དུས་ཙམ་པ་ཁྱེད་རང་ལ་ཡིན་ནའི་གྲུབ་འབྲས་བཟང་པོ་ཐོབ་རེད་པ། ད་ཁྱེད་རང་གིས་དེ་རིང་ད་ལྟ་ཡ་ད་སེམས་པའི་ནང་ལོགས་ཡ་མྱོང་ཚོར་དང་ཚོར་སྣང་ཅིག་ག་རེ་སྐྱེས། དགའ་ཚོར་ཡོད་པ་དེ་ནི་བཤད་མི་དགོས་རེད། རེད་རེད། ཡིན་ནའི་ང་རའི་གི་བསམ་ཚུལ་དང་བྱས་ཏེ་དང་པོའི་གི་ད་འཆར་གཞི་རུ་དེ་ བདུན་གྱི་ཨང་10ནང་ལ་ཚུད་ན་འགྲིག་བསམ་བྱུང་། དེ་ཡིན་ནའི་མདུན་དུ་བ་དེ་ཅིག་འདུག་སྙམ་སྐྲག་སྣང་ཅིག་འདུག་གང་ཡིན་ཟེར་ན་10ནང་སླེབས་རྒྱུ་རེད་པ། ཨོ་རེད་རེད། ད་10ནང་ཅིག་ཚུད་པ་ད་དེ་ནི་དེ་མི་འདུག་སེམས་ནང་ལ་དངངས་སྐྲག་མི་འདུག་ད་དེ་འདུག་ག་རེ་བྱེད་ནས་བྱེད་བསམ་པ་ཞིག་འདུག་ད་ལྟ་ང་རང་དེའི་ནང་ལ་ཚུད་ཚུད་བསམ་པའི། དེ་ནི་མིག་བཙུམ་བྱས་བཏང་བ་ཡིན། མིག་བཙུམ་བྱས་བཏང་། དངོས་གནས་མིག་བཙུམ་བྱས་བཏང་། མིག་བཙུམ་བྱས་བཏང་བྱས་ཨང་དང་པོ་ལེན་སྟོད་སེ་ལེན་བཏང་། ད་ཁྱེད་རང་ཕྱིན་ཆད་ལ་ཡིན་ན་འགྲན་བསྡུར་འདི་ཕུད་པའི་གཞན་པའི་གི་ཡང་འགྲན་བསྡུར་འདི་འདྲའི་ནང་ལོགས་ཞུགས་ཡག་གི་བསམ་ཚུལ་འདི་འདྲ་སྐྱེས་ན་ཨ་ཡོད། ད་ཕྱིན་ཆད་ག་ཅིག་ད་ད་ལྟ་བསམ་ཚུལ་དེ་འདྲའི་ཤུགས་ཆེན་པོ་མེད། སྔོན་ལ་གཞིས་ཀ་རྩེ་དུ་བ་མང་པོ་ཅིག་ལ་འགྲོ་མྱོང་ཡོད། བྱས་ནས་བྱ་དགའ་ཨང་དང་པོ་དེ་འདྲའི་མང་ཆེ་ལེན་མྱོང་ཡོད། ད་ཡིན་ནའི་དེ་ཀྲུང་གོ་ཡོངས་དེ་འདྲ་དང་ལྷ་ས་ཡོང་དང་པོ་ཡིན། ལགས་སེ་ལགས་ལགས། ད་རེས་དེ་དང་པོ་ཁོ་རང་སློབ་སྦྱོང་དང་ད་དེ་འདྲའི་སོ་སོའི་དགའ་ཞེན་ལ་བྱས་འདུག་ཡོང་བ་ཡིན། དེ་འདྲའི་བྱ་དགའ་ཡག་པོ་དེ་འདྲའི་ལེན་བསམ་པའི་གི་བསམ་ཚུལ་ཡང་མེད། དེ་ནས་མཇུག་གུ་དེ་བྱུང་ཙང་དེ་ནི་དགའ་ཚོར་ཞེ་པོ་འདུག་ཁོང་ཚོ་ད་མི་གསུམ་ང་ཚོ་མི་རྒྱ་ནག་ལ་འགྲོ་དགོས་རེད་པ། ཨོ་རེད། དེ་ཡིན་དུས་ཁོང་ཚོས་ང་ཚོའི་ད་བོད་ཀྱི་དངོས་གནས་དེ་བྱས་བྱས་རེད་པ། ང་ཚོ་བོད་ཀྱི་ད་འཐུས་མི་བྱས་བྱས། རེད། འགྲན་མི་བྱས་བྱས་ཨ་ནི་དེ་བས་ཀྱང་གི་ད་དུང་གྲུབ་འབྲས་ཡག་གྲུབ་འབྲས་ཡག་པ་ཞིག་ཐོབ་པའི་ཨ་ནི་དངོས་གནས་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཆ་བཞག་ན་དེ་རིང་ཨང་དང་པོ་དེ་འདྲའི་ཐོབ་རེད། ད་དེ་པར་དེ་བ་ད་ཁྱེད་རང་ལ་ཡ་འགྲན་བསྡུར་དེའི་ནང་ལ་ཞུགས་དུས་ཙམ་པ་དཀའ་ངལ་ཆེ་ཤོས་དེ་ག་གེ་ཡ་འཕྲད་གནང་ཡོད་ན། ད་དཀའ་ངལ་ཆེ་ཤོས་བཟོ་འདྲ་དེ་འདི་རེད་ཤག་གཞས་ག་རེ་གདམ་དགོས་མེད་དེ་རེད་ཤག་གཞས་ག་རེ་བཏང་དགོས་ཡིན་ན་བསམ། གང་ཡིན་ཟེར་ན་ད་ད་ཐེངས་དེ་མ་བྱུང་ན་མཇུག་མ་འདི་ལ་འདི་ཡོད་མ་རེད། གོ་སྐབས་མེད་ཙང་ད་རེས་འདི་གཡུག་ན་བསམ་བྱས་གཞས་གདམ་ཡས་འདི་སྒང་ལ་འདི་ཉམ་ཆུང་དཀའ་ངལ། ད་ཁྱེད་རང་ལ་ཡང་ད་རིང་གི་གཡུར་ཟའི་གྲུབ་འབྲས་འདི་འདྲ་ཐོབ་གནང་དུས་ཙམ་པ་ད་ཁྱེད་རང་གི་གཞས་འདི་ཐད་ལ་ཡང་དགའ་ཕྱོགས་འདི་འདྲ་བཅངས་གནང་དུས་ཙམ་ཁྱེད་རང་གི་ནང་མིས་ཡང་འདིའི་ཐད་ལ་ཡང་ད་འདི་ཐུགས་ཁུར་དང་རྒྱབ་སྐྱོར་གནང་གི་ཨ་ཡོད། ད་ཐུགས་ཁུར་ཅིག་བཅར་སྐྱོ་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོའི་གི་བསམ་ཚུལ་དང་བྱས་འདི་རེད། གཞས་ཟེར་མཁན་དེ་ད་འདི་རེད། སྣང་བ་སྤྲོ་སྤྲོ་དང་སྐྱིད་སྐྱིད་བྱས། ད་དེའི་ལས་ཀ་དེའི་སྒང་ལ་རྦད་དེ་བསམ་བློ་བཞག་ན་ཡོང་གི་མ་རེད་གསུང་གི་རེད། ད་ཡིན་ནའི་ལས་ཀ་ཇོ་ཇོ་མདུན་ལ་སློབ་གྲྭ་ཞིག་ཏུ་བཏང་དུས་ཁོང་ཚོས་བཀག་འགོག་མཉམ་བྱེད་ཀྱི་འདུག་ཡིན་ནའི་ལས་བཀྲ་ཤིས་ཕུན་ཚོགས་ད་མི་ད་ལྟ་དངོས་གནས་བྱས་ན་ད་ད་དུང་དེ་རིང་ད་གྲུབ་འབྲས་ཡག་པོ་བཟང་པོ་འདྲ་ཞིག་ཐོབ་དུས། བཀྲ་ཤིས་ཕུན་ཚོགས་ཀྱི་ནང་མི་དང་དེ་བས་ཀྱང་དགའ་ཚོར་ཡོང་གི་རེད་བསམ་གི། ངའི་ངོས་ནས་བྱས་ན། ལས་ཀ་འབྱོར་བ་ནས་བྱས་འདི་ཁོང་ཚོས་འདི་བཀག་འགོག་ཞེ་དྲག་གནང་མི་འདུག་གང་ཡིན་ཟེར་ན་ལས་ཀ་འབྱོར་བ་རེད་བ། ད་ཁོང་ཚོ་སེམས་ཁྲལ་མི་འདུག་ཟེར། དེ་ནས་གཞས་བཏང་ཡས་སྒང་ལ་རང་སོ་སོའི་བསམ་འདུན་དང་བྱས་ནས་གཞིས་ཞོག་རང་གི་སོ་སོའི་མི་ཚེ་འདི་ལ་ཡང་དགའ་བའི་ཅ་ལག་བྱུང་ན་ཡག་པོ་རེད་གསུང་གི་འདུག་ཡིན་མཇུག་གུ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ད་འདི་ཇོ་བ་ཚེ་རིང་བསམ་གྲུབ་གསུངས་པ་དང་ཆ་རེད། ད་མཇུག་གུ་དེ་གྲུབ་འབྲས་འདི་འདྲས་མཐོང་དུས་ཁོང་ཚོས་དེ་བས་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ཨ་ནི་ད་ཁྱེད་རང་ལ་ཡང་ད་ཐེངས་ཀྱི་གྲུབ་འབྲས་འདི་འདྲས་ཐོབ་རེད། ད་ཁྱེད་རང་གིས་ཕྱིན་ཆད་ལ་ཡང་ལམ་བུ་འདིའི་ཐོག་ལ་ཡང་བསྐྱོད་གནང་མཁན་ཡིན་ན་ཡང་མིན་ན་ཁྱེད་རང་གི་ད་ལྟའི་ད་ཕྱག་ལས་བྱུང་བ། རེད། དེའི་ངོ་ཕྱོགས་དེ་ནང་ལ་ཕེབས་མཁན་ཡིན་ན། ད་འདི་ཡིན་ག་འདྲས་ཟེར་བ་རེད། ད་ང་རའི་བསམ་བློའི་ནང་དགའ་ཤོས་སྡོམ་ཟེར་ན་གླུ་དབྱངས་དེ་རེད། ད་ཡིན་ནའི་ང་རའི་གི་ད་ལོ་ཆུང་ཆུང་ནས་གཞས་བཏང་ད་ག་རང་གནས་ཚུལ་ཡང་མང་པོ་ཐུག་གཞས་བཏང་ཡང་རང་ག་བྱེད་དུས་མ་དེ་བྱས་རང་ག་བྱེད་དུས་གྲུབ་འབྲས་ཡག་པོ་ཐོབ་བྱས་དེ་གྱིས་སྒང་པོ་ཐུག་ཚར་དུས་ཡང་ད་མི་ཚེ་ལ་ལྟ་སྟངས་ཅིག་འདུག་བ། དེ་འགྱུར་འགྲོ་གི་འདུག་ད་ད་ང་འདི་ད་ལྟའི་ལྟ་སྟངས་དེ་འདི་རེད་ཤག་ད་རྒྱ་སྐད་བརྒྱབ་ན་ཧྲུན་ཅི་ཙེ་རང་ཟེར་བ། བོད་སྐད་བརྒྱབ་ན་ད་ག་རེ་བྱེད་པ་དེ་ག་ད་འདི་ཨུ་ཚུགས་བརྒྱབ་བྱས་ལས་ཀ་ཅིག་ལས་བྱེད་རྒྱུ་མི་འདུག་ག་རེ་ཡིན་པ་ད་ག་བྱས་དེ་ནི་ག་རེ་བྱུང་ནས་ད་ག་རེད། འདི་འདྲས་ཅིག་ཡོད་བསམ་བློ་དེ་རྐང་བཙུགས་བྱས་འདི་དང་འདི་གདམ་ཡས་མེད། ཁྱེད་རང་གིས་ད་ཐེངས་ཀྱི་ང་ཚོའི་ལེ་ཚན་འདི་དང་བསྟུན་བྱས་དཔྱད་འདེམས་ཁོ་རྣམ་ཚོར་ཡང་ཡང་བཀའ་མོལ་ཚིག་ཁ་ཤས་གསུང་ཡག་ཨ་ཡོད། ད་དཔྱད་འདེམས་ཐོག་ནས་ཞུས་ན་ད་རྒན་ལགས་ཚང་མ་ཡིན་ན་སློབ་སྦྱོང་བྱེད་དགོས་པའི་རྒྱ་རང་ནམ་རྒྱུན་ཡིན་ནའི་རེད། ཁོ་རང་ཚོའི་གི་བརྩམ་བྱ་ཡིན་ནའི་རེད། ཁོ་རང་ཚོའི་གི་ནམ་རྒྱུན་གི་ང་ག་རེ་ཟེར་དགོས་རེད། ད་བརྙན་འཕྲིན་ཐོག་ལ་མཐོང་གི་རེད་པ། ད་ཞུ་དགོས་ཡས་མི་འདུག་སློབ་སྦྱོང་བྱེད་དགོས་ཡས་ཀྱང་རེད། སེམས་ནང་ལ་གི་ད་དེ་རེད། སློབ་སྦྱོང་བྱེད་དགོས་ས་ད་དགེ་རྒན་ཚོ་རེད་ཀྱང་རེད་འདུག་དེར་བརྟེན་ག་རེ་ཟེར་དགོས་རེད། དཔྱད་འདེམས་འདི་གྱད་ཀྱིས་ངའི་གཞས་ཉན་པ་དེ་ང་རང་བདེ་སྐྱིད་ཡིན་བསམ་པ་ཞིག་འདུག་ད་རྗེས་ཀྱི་འགྲན་བསྡུར་དེའི་ལ་ཡིན་ནའི་ཁྱེད་རང་ལ་ཡང་གཡུར་ཟའི་གྲུབ་འབྲས་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ང་ཚོའི་ལེ་ཚན་ནས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་ཚེ་བསམ་གྲུབ་ལགས། ཁྱེད་རང་གིས་ད་ང་ཚོ་བོད་ནང་ཁུལ་ནང་ལོགས་ལ་ཡང་གཞས་དང་འདི་ལ་མཉེས་པོ་ཡོད་མཁན་གྱི་ད་གཞོན་ནུ་ཡིན་ནའི་མང་པོ་ཅིག་ཡོད་རེད་པ། རེད་ལགས། དེ་གྱད་ལ་ཡང་ཁྱེད་རང་གིས་བཀའ་མོལ་ཚིག་ཁ་ཤས་གསུང་ཡག་ཨ་ཡོད། སྐད་ཆ་མང་པོ་ཞེ་པོ་བཤད་ཡ་མེད། ཨ་ནི་ཚང་མས་ཀྱི་བོད་གཞས་མང་ཙམ་བཏང་། ཨ་ནི་ཕྱིའི་གི་རིག་གནས་དེ་ལས་སློབ་སྦྱོང་བྱས། ཨ་ནི་ཚང་མ་སྐྱིད་པོ་དང་དགའ་པོ་ཡོང་བསྡད་མཁན་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སེ། ཐུགས་རྗེ་གནང་། ལགས་སེ། ཁྱེད་རྣམ་གཉིས་ང་ཚོའི་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་ལེ་ཚན་ཡིན་ནའི་ཞུ་མཚམས་ད་ག་བཞག་ཡིན། གཟིགས་མོ་ལྷན་རྒྱས་བཞུགས་གདན་འཇགས་དགོས།